བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་བཀྲ་ཤིས་ལམ་བཟང་བྱས། ཨ་ནི་2008ལོ་ལ་ཡ་དངོས་སུ་བོད་དོན་འཐབ་རྩོད་ཐོག་ལ་ཡ་ལས་ཀ་བྱས་འགོ་བཙུགས། ད་ལྟ་བར་དུ་བོད་དོན་འཐབ་རྩོད་ཐོག་ལ་ལས་ཀ་བྱས་རྗེས། ད་ལྟ་སོ་སོ་རང་ཉིད་འདྲ་བོ་ཡིན་པ་ཆ་བཞག་ན་ག་དུས་ཡིན་ནའི་ལས་བོད་ནང་ལོགས་ཀྱི་བོད་མིའི་བདེ་སྡུག་གི་ཆེད་དུ་འཐབ་རྩོད་བྱེད་མཁན་གྱི་མི་གཅིག་ལ་ཡ་ངོས་འཛིན་བྱས་བསྡད་ཀྱི་ཡོད་ལ། ཨ་ནི་ས་ཆ་ག་བ་ཕྱིན་མིན་ནས་འདི་སེམས་ལ་ཡ་བཟུང་བྱས་ལས་ཀ་བྱས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་གཅིག་དེ་འདི་རེད། ད་ཆབ་སྲིད་འཐབ་རྩོད་ཀྱི་ལས་ཀ་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་སོ་སོ་རང་ཉིད་འདྲ་བོ་ཡིན་པ་ཆ་བཞག་པ་ན། དགའ་བ་སྐྱེ་དགོས་ཡག་གི་ལས་ཀ་གཅིག་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་བོད་ནང་ལོགས་ནས་ཀྱི་ཕ་མ་གི་རེ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་ཨ་ནི་བོད་མི་ལ་ཡ་ཞབས་ཕྱི་ཞུ་ཐུབ་ཡག་གི་ལས་ཀ་དེ་བྱེད་ཐུབ་པ་དེ་དགའ་བ་སྐྱེ་བའི་གནས་སྟངས་གཅིག་བྱས། ཡིན་ན་ཡང་ད་དེའི་ནང་ལོགས་ནས་སོ་སོའི་སེམས་ནང་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན། དཀའ་ངལ་ཆེ་ཤོས་དེ་ད་གཅིག་གི་2010ལོ་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལ་དངོས་སུ་ཞུགས་པ་ནས་བྱས་ནས། བོད་ནང་ལོགས་ཀྱི་ཕ་མ་སྤུན་ཀྱག་ཚོའི་བདེ་སྡུག་གི་ཆེད་དུ་ཨ་ནི་ཕ་མ་སྤུན་ཀྱག་དང་འབྲེལ་བ་གཙང་མ་བཅད་དགོས་ཡ་གནས་སྟངས་འདི་འདྲ་ཅིག་ཆགས་སོང་། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ག་དུས་ཡིན་པ་ཆ་བཞག་ནས་སོ་སོ་རང་ཉིད་ཀྱི་གཞོན་ནུའི་སྒྲིག་འཛུགས་ནང་ལ་ལས་ཀ་བྱས་པ་དེ་བོད་ནང་ལོགས་ཀྱི་ཕ་མ་སྤུན་ཀྱག་ཚོ་ལ་ཡ་དཀའ་ངལ་ག་འདྲས་ཅིག་བཟོས་ཡོད་ན། ཁོང་ཚོ་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཡོད་པ་ཡིན་ན། ཨ་ནི་འདི་འགྲིག་མ་སོང་བསམ་པ་ཅིག་གི་སེམས་ནང་ལོགས་ལ་ཡ་ག་དུས་ཡིན་ནའི་ན་ཟུག་བཏང་འགྲོ་ཡ་གི་འདི་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་ད་ད་ལྟ་རྡོག་རྡོག་འདི་ང་རང་ཚོ་བཙན་བྱོལ་ལ་སླེབས་པ་འདི་ཁོ་རང་ཨ་ནི་བོད་ཀྱི་ཆེད་དུ་སླེབས་པ་ཅིག་སོང་ཙང་། ཨ་ནི་ཆབ་སྲིད་སྐྱབས་བཅོལ་བ་ཅིག་ཡིན་པ་སོང་ཙང་། ཨ་ནི་ཆབ་སྲིད་སྒང་ལ་འགན་འཁུར་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བྱས་ནས། འདི་ངས་ད་ལྟའི་གཞོན་སྐྱེས་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།